རྩིས་འཕྲིན་གླིང་དུ་བཞུགས་པའི་གི་དྲ་གྲོགས་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདི་བརྙན་ཐུང་14་པ་དེ་རེད། དེང་གི་བརྙན་ཐུང་14་པ་འདིའི་ནང་ལ་པར་བཞག་ནས་མཆན་བཏགས་སྟངས་དེ་ག་འདྲ་ཡིན་མིན་གྱི་བསྟན་ལེན་ཡོང་གོ། ཨོ་ལགས་སོ། ད་ཐོག་མ་ཁ་སང་སྔོན་མ་ནང་བཞིན་ཨ་ན་ལ་གནས་ས་དེ་བཟོ་དགོས་ལེ་རེད། ད་འདི་ལ་དཔེར་ན་གོ་དགོས་ཀྱི་འདི་འདྲ་བོ་ཞིག་བཟོ། ད་ལྟ་སྤྱིར་བཏང་གི་ག་འདྲ་འདྲ་ཞིག་བཟོ་དགོས་ཀྱི་ཡོད་མེད་འདི་དང་ན་སོ་སོ་གི་ག་འདྲ་བཟོས་ན་བདམས་ཆོག་ལེ་རེད་གོ། ཡིན་གཅིག་མིན་གཉིས་ངས་བཟོས་ཟིན་འདི་འདྲ་རྐྱང་རྐྱང་བཟོ་དགོས་ཟིག་ཅེས་ག་ཡོད་ལེ་མ་རེད། འདྲ་མི་འདྲ་ག་འདྲ་བཞག་དགོས་ཀྱི་བསམ་ན་རྟགས་འདྲ་མི་འདྲ་དེ་འདྲ་ཟིག་བཞག་ཆོག་ལེ་རེད། ད་དེ་འདྲ་བོ་ཅིག་བཟོ་དེ་བདམས་རྒྱུ་དེ་ཡིན་གྱི་སོ། ད་འདི་སྣེ་འདི་ན་ལ་དབྱངས་རྟགས་བཞག་ས་དེ་བཟོ་ན། དཔེར་ན་ཐོག་མར་རྒྱབ་ལྗོངས་དེ་ལ་དཀར་པོ་ཅིག་བཟོ་དགོས་པ། དེ་འདྲའི་ཟིག་ཅིག་འཐེན་ཡོང་ཡིན། འདྲའི་འདྲ་བོ་ཅིག་བཟོ། དེ་ལ་རྒྱབ་ལྗོངས་དཀར་པོ་བཟོ། དེ་འདྲའི་ཟིག་བཞག་དེ་ནས་གཉིས་པ་དེ་ད་དབྱངས་རྟགས་ཁོ་རང་བཞག་ས་དེ་དཔེར་ན་འདི་འདྲའི་འདྲ་ཟིག་འཐེན་ཡོང་ཁ་ཟེར་ན། དེ་ནས་དེའི་ནང་ལ་སོ་སོ་གི་པར་བཟོས་ག་ཡོད་ན་དེ་པར་དེ་ཚུར་ལེན་བཞག་ན་འགྲིག་ལེ་རེད། ངས་ད་ལྟ་འདི་ན་ཅིག་གྲ་སྒྲིག་ཅིག་བཟོས་ཡོད། འོ་འདི་འདྲ་བོ་དབྱངས་རྟགས་ཅིག་ད་གྲ་སྒྲིག་ཟིན་འདིའི་ནང་ལ་བཞག་ན་དྲན་སོང་། འོ་དེ་ནས་འདི་ད་སུ་ད་ལྟ་ངས་མ་ན་ལ་སྒམ་བཟོས་ག་ཟེར་དེ་དང་འདྲ་ཟིག་ཅིག་ཡོད་ཟེར་ན། དེ་ནས་ལག་པ་གཡས་པ་དེ་མཛུབ་གུ་གཡས་པ་དེ་མནན་ནས་ར་འདི་ནང་མི་འགྲོ་དུས་ར་འདི་རེད། འོ་སྒང་ནས་མི་གཙང་དེ་ལྔ་པ་དེ་རེད་འདུག་འོ་ད་ཞིག་མནན་ན་འདྲའི་བཟོ་དང་ན་ཏག་ཏག་ཁོ་ར་ཕུ་ཕུ་ནང་ཕར་འཕྲོ་འགྲོ་གི་འདུག་འོ་ད་འདི་དེ་བཟོ་ག་དང་ན་ཨ་ནི་བི་ཛི་ཟེར་རིང་ཆེ་སོང་ས་རེད། དེ་འདྲའི་རེད་དེ་ཡོད་ན་དེ་ནས་ཨ་ན་སུས་ཨ་འདྲི་ཟིན་འཐེན་ན་འགྲིག་གི་རེད། དེ་ན་འདི་ཚ་ཞིག་འཐེན་ཡོང་ཡིན། དེ་བཟོས་ག་ན་ཡི་གེ་དེ་ཕ་ནི་བི་བྲེ་བྲེ་རེད་ས་མ་ར། ནང་མ་དང་ལ་འདྲི་བཟོ་བདམས། དེ་ནས་འདི་འདྲི་བཟོ་འོང་དུས་ཐང་དང་གཅིག་པ་གཅིག་རྐྱང་བཟོ་ན་འགྲོ་ཆོག་ལེ་རེད། འོ་ད་ཡི་གེ་དེ་སུས་ཏག་ཏག་སླེབས་སོང་ཨ། འོ་ད་དེ་འདྲ་བོ་ཞིག་བཟོ། དེ་ནས་དེ་དང་འདི་དང་ཕྱི་ནང་གཉིས་ཀ་འདྲི་བཟོ་སུས་མཉམ་དུ་གཅིག་བཟོ་འདི་རེད། སུས་ཚོགས་པ་གཅིག་བཟོ་ཟིག་དེ་དེ་བཟོས་ག་ན་ཚོགས་པ་གཅིག་རེད། ད་འདི་ལ་འོང་སྒོ་རྒྱག་ཟིག་གཅིག་བཟོ་དགོས་གི་ཡོད་ང་ཚོ། ད་དེ་ལ་ངས་འོང་ཁ་སང་དེ་གི་མང་འདྲ་ཞིག་བཟོ་ག་ལེ། ད་མགྱོགས་པ་འདྲ་ཞིག་ཕི་བཟོ་ག་ཆོག་མི་བཟོས་ན། དེ་ནས་འདི་གཏོང་དགོས་འདི་ཤེས་ཀྱི་ད་དཔེར་ན། དེ་སྒོ་རྒྱག་ཟིག་དེ་བཞག་ན་དེ་ན་དེ་འདྲའི་བཟོ། དེ་ནས་འདི་ལ་ནག་པོ་བཟོ། ཨོ་ཡ། ད་དེ་འདྲའི་བཟོ་ཚར་དུས་དེ་ན་ལ་ད་ང་ཚོས་འདི་ལ་མིང་བཏགས་ར། འདི་ལ་མིང་ཅིག་བཏགས་ན་བ་ཊམ་འདི་ད་ཁ་སང་སྔོན་མ་དང་གཅིག་པ་གཅིག་རྐྱང་རེད། འདི་བ་ཊམ། དེ་ནས་འདི་ལ་མིང་ལ་དབྱངས་འདྲ་ཞིག་ཟེར་ག་ཁ་ཅིག་ད་མིང་། དེ་ནས་ཨེན་ཊར་མནན་ག་ན་འགྲིག་རེད། ཨོ་ཡ། དེ་ནས་ད་འདི་གཉིས་པ་དེ་ལ་འདྲའི་བཟོ་གཅིག་ནས་ཡང་འདི་ན་བ་ཊམ་ལ་འགྲོ། འདི་བ་ཊམ་དེ་བདམས། ད་འདི་ལའང་མིང་ཅིག་བཏགས་ན་དབྱངས་རྟགས་འདྲ་ཅིག་ཟེར་ག་ཁ་ཅིག་དེ་བཟོ། དེ་ནས་ད་འདི་ལ་ཡང་མིང་ཅིག་བཏགས་དགོས་རྒྱ་ཡེས། ད་དེ་འདྲའི་འདྲ་ཞིག་བཏགས་ག་ཁ་ཟེར་ན་ད་ཐོག་གི་སང་ཁ་ལ་མིང་བཏགས་ཚར་ལེ་རེད། ད་འདི་དང་པོ་འདི་ལ་ལས་ཀ་བསྐུལ་གི་རེད། ཁོ་ལ་ལས་ཀ་བསྐུལ་དུས་དེ་ན་ལ་དེ་ནས་ཨ་ནི་འདི་ཡིན་གཅིག་མིན་གཉིས་བཞག་བཞག་ན། སང་ཉིན་པར་རྒྱག་ན་པར་གི་ནང་ལ་དེ་ནས་ཤར་འོང་ལེ་རེད། ཁོ་ཚོ་ཐོག་གི་འདི་བཞག་གི་ལེ་རེད། དེ་ནས་འདི་ནང་ནས་འདི་ནས་ཕ་གོང་ཟེར་དང་སུ་བསྟན་ཟེར་ཆེན་པོ་ནས་དེ་བཟོས་ཡོང་ན་ད་འུ་ཚོའི་མིང་བཏགས་ཀྱི་སང་ཁ་འདི་ན་སླེབས་འདུག་དེ་ནས་དེ་ལ་འདྲེ་བཟོ་སང་ཁ་ལ་སྒོ་ཕྱེ་ཤོག་ཟེར། ད་དེ་གི་འགྲིག་ཚར་ལེ་རེད། ད་དེ་ནས་འདི་ལ་འདི་དགོས་ལེ་མ་རེད། འདི་དགོས་ལེ་རེད། ད་ཨ་ནི་ཁྱོད་ཀྱིས་བཟོ་དགོས་མ་དེ་འགྲིག་ཚར་ལེ་རེད། དེ་ནས་སྒོ་རྒྱག་ཟེར་དེ་ལ་ཡང་འདི་ཅིག་མནན། དེ་ནས་འདི་སང་ཁ་ཡར་བཞག་ཤོག་ཟེར། ཡིན་འདི་མནན་འོང་དུས་ཕི་མེད་འགྲོ་དགོས་ཀྱི་དེ་འདི་དང་གཅིག་འདི་དང་གཉིས། འདི་མེད་མ་འགྲོ་ཟེར་བཞག་ཤོག་ཟེར། སེར་པོ་དེ། འོ་དེ་འདྲའི་བཟོས་ག་ན་དེ་ནས་འགྲིག་ཚར། ད་འདི་ནང་ནས་འདི་མནན་གི་ལེ། ཡིན་གཅིག་མིན་གཉིས་འདི་དགོས་ལེ་མ་རེད། འོ་ཡ་ད་འགྲིག་ཚར་ལེ་རེད། ད་ང་ཚོས་ཅིག་ལྟ་དགོས། འོ་ཡ་ད་དེ་ད་འདི་ནང་ནས་མིན་འགྲོ་ན། འོ་ར་ན་ར་བཟོས་ག་འདུག་ད། འོ་ད་འདི་ནང་ནས་ར་འདྲི་ཚོ་མནན་འོང་དུས་ཤར་འོང་གི་འདུག་དབྱངས་རྟགས་དེ་ཚོ་ཐམས་ཅད་ཁྲིག་སེ་འདི་ནང་ནས་འདི་འདྲི་ཚོ་ཤར་འོང་ནི་རེད། དེ་ནས་སྒོ་རྒྱག་ག་ན་འདིར་རྒྱག་དུས་སྒོ་རྒྱག་འགྲོ་གི་འདུག་འོ་ད་པར་བཞག་ནས་དེ་ལས་སྟངས་དེ་དེ་འདྲའི་རེད། ད་ངས་ད་ལྟ་འདི་ན་དབྱངས་རྟགས་ཅིག་བཞག་ལེ་རེད། དེ་ལྟ་མིན་པ་གི་ཅིག་མཆན་འདྲ་དང་འདྲ་ཅི་དང་གནད་འགག་ཆེན་པོ་གི་དཔེར་ན་ད་མི་ཕམ་རིན་པོ་ཆེ་གི་མཆན་འགྲེལ་ཟེར་ཟིན་འདྲ་འདྲ་འདུག་འོང་བླ་མ་སུ་ཅིག་སུ་ཅིག་གནའ་སྔ་མོ་སྐད་གྲགས་ཅན་ཅིག་གི་ཅིག་མཆན་ཟེར་ཟིན་འདྲ་ཅི་དང་འདུག་འོ་དེ་འདྲ་མཆན་དེ་ཚོ་ཐམས་ཅད་འདི་འདྲ་ཟིག་བཞག་ན་གོ་བཞག་ཆོག་ལེ་རེད་རེད། འོ་ཡི་གེ་དུས་རྒྱུན་འདི་ལ་ཡི་གེ་ལ་ཅི་ཅི་ཅི་ཟེར་རིགས་འགྱུར་མེད་མི་དཔེ་གཙང་མ་ཟིག་བཞག་དེ་ནས་འོང་ཅིག་ལྟ་དགོས་བསམ་ན་འདི་གི་ལ་འདྲ་ཟིག་མནན་འོང་དུས་མཆན་དེ་ཚོ་ཚང་མ་ཤར་འོང་མཁན། འོ་དེ་འདྲ་ཟིག་ན་འགྲིག་ལེ་རེད་གོ། འོ་ད་དེ་རིང་གི་བརྙན་དེ་དེ་ཡིན་གོ།